ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཨ་མ་གཅིག་སྙིང་རྗེ་ད་ལྟ་བར་ལ་བརྙན་ཐུང་འདི་འདྲ་བཟོ་མྱོང་གི་མེད་རེད། ཨ་མ་སྙིང་རྗེ་ད་ལྟ་ལོ་འདི་ག་ཆེ་པོ་སླེབས་ཚར་རེད་བ། འདི་འདྲ་ཀེམ་ར་མདུན་ལ་ཐོན་མྱོང་འདི་འདྲ་ཡོད་མ་རེད་ཨ་མ་འདི་ཚོ། ཡིན་ན་ད་ད་ལྟ་མི་འདི་གི་སྐོར་ཨ་མ་སྙིང་རྗེ་བརྙན་ཐུང་བཟོ་ཡིན་ལབ་ཀྱི་འདུག་བརྙན་ཐུང་འདི་འདྲ་ང་ལ་མི་འདི་འདྲ་བསྐུར་གྱི་འདུག་རེད་བ། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་སྟོན་དགོས་རེད་བ། བརྙན་ཐུང་ཨ་མ་འདི་ག་འདྲས་ལབ་ཤག་སྙིང་རྗེ། ཁ་ལག་ཟ་ནས་བྲོ་བ་མི་འདུག་གཉིད་ཁུག་གི་མི་འདུག་མི་མང་པོ་ཅིག་མ་སྐྱིད་པ་བཟོས་རེད་བ། ད་ད་ལྟ་དུས་ཚོད་འདི་ང་ཚོ་བོད་པ་མི་རིགས་སྐྱིད་པོ་བཏང་ཡ་དང་བོད་པ་མི་རིགས་ཧ་འུ་བསྡད་ཡ་དུས་ཚོད་མ་རེད། ད་ང་ཚོ་ཡོད་ན་མེད་ན་ལྟ་བའི་མིག་དང་ཁོག་པའི་སྙིང་གོང་ས་མཆོག་ལ་འདི་འདྲ་མཚན་སྨད་ཞུ་དུས་མ་ལ། ཁོང་གི་སྐུ་པར་རྐང་པ་བར་ལ་མནན་ན་ང་ཚོ་བཟོད་པ་སྒོམ་ན་ལྐུགས་པ་རེད་ད། ད་དངོས་གནས་ཁོ་ར་ད་ལྟ་དུས་ཚོད་འདི་ལ་ང་ཚོ་ཚང་མ་མཉམ་དུ་ལངས་དགོས་རེད། ཚང་མ་ལོག་གི་དམིགས་ཡུལ་གཙོ་བོ་མི་དེ་རྩ་མེད་བཏང་ཡ་དེ་ང་ཚོ་ལས་འགན་རེད། ད་ཧེ་ཡོད་ཟིན་པ་ང་བརྙན་ཐུང་བཟོ་ཤེས་མེད། བརྙན་ཐུང་བཟོ་ཡས་ཤེས་མེད་ལ་ཁི་འགོ་བཙུགས་མེད། ད་ད་རེས་དེ་འདྲའི་སྙིང་ནང་བཟོ་ཡས་མེད་རྒྱུ་མང་པོ་ཞིག་བཏང་གནང་གི་འདུག་ད་ཁོས་དེ་ནས་བརྙན་ཐུང་གཅིག་གཉིས་ཤིག་སླེབས་ཀྱི་འདུག་དེ་བརྙན་ཐུང་གཅིག་གཉིས་དེའི་ནང་ལ་ག་རེ་སླེབས་ཀྱི་འདུག་ཚང་མས་མཁྱེན་སྲིད་པ་རེད། ལབ་མ་ཐུབ་པའི་དང་བསམ་བཏང་པ་ན་སོ་སོ་སྙིང་གས་འགྲོ་ཡ་གི་ཡིད་སྐྱོ་ཡ་སེམས་སྐྱོ་ཡ་དེ་འདྲས། ཨ་ནི་གཅིག་ཏུ་སངས་རྒྱས་བཅོམ་ལྡན་འདས་ད་གུ་རུ་རིན་པོ་ཆེ་དེ་ཚང་མ་ལ་ཁོས་རྡུང་རྒྱག་བརྒྱབ། ཁོ་རང་རྐང་པ་དེ་དངོས་གནས་ཁོ་རང་མི་དེ་གི་རྐང་པ་དེ་ལ་དངོས་གནས་ད་བོད་ཆོལ་གསུམ་དང་སངས་རྒྱས་བསྟན་པ་དེ་འདྲ་ལ་དེ་བྱེད་དུས་ཙམ་པ་ལ་ཁོ་རྐང་པ་དེ་ཏག་ཏག་ཁོ་ལ་ཉེས་པ་ཅི་ལྟར་མྱུར་དུ་ཡོང་གི་རེད། ཡིན་ནའི་ད་ལྟ་བའི་མི་ཁོག་པའི་སྙིང་སྐྱབས་མགོན་རིན་པོ་ཆེ་དང་སངས་རྒྱས་ཀྱི་བླ་མ་ཡི་སྐུ་རྣམ་པ་ལ་རྡུང་རྒྱག་ཞུ། ངའི་དགེ་རྒན་ཡིན། སྔས་མ་ད་ཁོ་ལོག་པ་ཞེ་པོ་ཅིག་བར། ཚེ་འདི་དང་ལས་རྒྱུ་འབྲས་མ་ལོག་ཁ་ལ་ཁོ་རང་ཁ་ལ་ད་འདི་སྐད་ཆ་འདི་འདྲ་ཁོ་རང་ཁ་ནས་སྐད་ཆ་འདི་ཐོན་གི་རེད། ང་ཚོ་སྐད་ཆ་འདི་བཏོན་ཡོང་ཁ་ནས་ཁྲག་སྐྱུག་གི་རེད་བསམ་གི་འདུག་འདི་འདྲའི་དཔེ་དེ་མ་བཟོད་པ་སྙིང་གས་ཡ་མིག་མཆི་མ་ཤོར་ཡ། ཨ་ནི་ཉིན་མོ་ཟ་ཡི་ཁ་མེད་པ་མཚན་མོ་གཉིད་ཁུག་ནས་ཉལ་ནས་གཉིད་མ་ཁུག་ཡ་གི། རྐྱེན་དེ་འདྲའི་སྡུག་ཅག་གི་ཐབས་ངན་པ་དེ་འདྲ་བཏང་གི་འདུག་ཨ། འདི་ཚོ་བཏང་དུས་ཙམ་ལ་ད་ང་ཚོ་སྲིད་སྐྱོང་དང་། ཨ་ནི་སྤྱི་འཐུས་དང་དམངས་གཙོ་ཀ་བ་གསུམ་གྱི་ད་གཅིག་དང་གཅིག་མེད་དུ་མི་རུང་བའི་མང་པོ་ཡོད་རེད་དེ། ང་འདྲ་བོ་གཅིག་གིས་སྐད་སྐུལ་ཞུ་ཐུབ་ཀྱི་མེད་དེ། ཡིན་ན་ཚང་མ་གིས་ད་བོད་ཕྱི་ནང་གཉིས་ཀྱི་མི་བོད་མི་ས་ཡ་6་གི་ཤ་ཟ་ཁྲག་འཐུང་མཁན། ཤ་ཟ་ཁྲག་འཐུང་རེད་དེ། ཁོ་མི་སྡིག་པ་རང་ཉག་ཡིན་ན་ཅི་སྡིག་པ་རང་ཉག་སྡིག་པ་རང་ཉག་ཁ་ཐུག་སོ་རྒྱབ་ན་ཁྱད་པར་མི་འདུག་ང་ཁ་ཐུག་ག་སོ་སྡིག་པ་རང་ཉག་ཅིག་ང་སོ་རྒྱབ་ཤི་བ་ནི་ང་འདྲ་བོ་ཅིག་མི་གཅིག་འདྲ་བོ་ཅིག་ཤི་བ་ལ་ཁྱི་མཐོང་མི་འདུག་ཁོ་ག་རེ་ཟེར་བོད་དམངས་གཙོ་བོད་མི་དེ་ས་ཡ་6་དེ་གསོན་པོ་ལ་ཁོ་ཁྲག་འཇིབ་དགོས་རེད། ཤ་ཟ་གི་བར་ཁོས་དབུགས་དེ་འཆི་གི་བ་མ་རེད། སྲོག་མ་ཆད་ན་གསོན་ཟས་ཟ་གི་བར་ད་ཁོས་ང་ཚོ་ལ། དེ་མི་དེ་གི་བྱེད་སྟངས་དེ་ཚོ་མཐོང་ནས་ཡིད་སྐྱོ་སེམས་སྐྱོ། སྡིག་པ་དང་ཉེས་པ་ཁོ་རང་གིས་བྱས་པ་ད་ཁོ་རང་ཁུར་ཡ་རེད། ཁོ་ཁུར་དགོས་རེད། དེ་ཡིན་ནའི་ང་རང་ཚོ་ལ་སེམས་པའི་ནང་སྡུག་བསྔལ་འདི་ག་ཙམ་སྟོན་དུས་མ་ལ། ད་བོད་མི་མང་གིས་བཟོད་ས་རེད་པས། དེ་བཟོད་ཡ་འདྲ་བོ་ཞིག་མཐོང་གི་མི་འདུག་ད་དབུ་ལ་བཞུགས་མཁན་ཚང་མ་གིས་ད་འདི་ལ་རྩད་གཅོད་བྱེད་ཁྲིམས་གཅོད་ཞིག་བཏང་ནས་ད་དངོས་གནས་ཁོ་རང་བྱེད་མ་ཐུབ་པ་ཡིན་ན། ད་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་དེ་ཡིད་སྐྱོ་བོ་དེ། ཕྱིའི་མི་རིགས་ཅིག་ང་ཚོ་སྐད་ཆ་བཤད་ན་ང་ཚོ་ག་ཚོད་ཅིག་སྐད་འབོད་རྒྱབ་ག་ཚོད་ཅིག་སྐད་གྲགས་བཟོས་ག་ཚོད་ཅིག་བསྟན་པ་ཚང་མས་བཟོས་ནས་ཏག་ཏག་བཟོ་ས་ལམ་སང་དེ་སླེབས་ཐུབ་པ་ད་ཕྱིའི་མི་རིགས་ཅིག་བཟོས་རེད། དེ་ཡང་ཁོ་ནང་པའི་ཆོས་ཁས་ལེན་གྱི་ཡོད་འགྲོ་ཁས་ལེན་གྱི་མེད་འགྲོ་ཁོ་སྐད་ཆ་བཤད་སྟངས་འགྲིག་གི་ཡོད་འགྲོ་འགྲིག་གི་མེད་དེ་ཕྱིན་པ་ན་ང་ཚོ་སེམས་ཕམ་པོ་དང་ཉལ་དུས་གཉིད་མ་ཁུག་ཡོད་ད་ཟ་དུས་བྲོ་བ་མེད་པ་ཞིག་ང་ཚོ་བྱུང་བ་རེད། ད་ད་རེས་དེ་ཙམ་ལྟ་ན་ང་རང་ཚོ་བོད་སྐད་རྒྱབ་ན་ཁོ་མི་རིགས་གཞན་པ་ཅིག་སྐད་རྒྱག་དགོས་ན་ཡང་སྐད་ཆ་དེ་ལོགས་སུ་རེད། དེ་གཅིག་སེམས་པ་དང་ཚོར་བ་དེ་ཉུང་ང་ཡོང་གི་རེད། དེ་མི་དེ་ང་རང་ཚོ་རང་གི་སྐད་བོད་སྐད་ཅིག་བརྒྱབ་ནས་ཁོ་བོད་པའི་མི་ཅིག་བྱས་ནས་བོད་ཆོལ་ཁ་གསུམ་གྱི་མི་ག་ག་མི་རིགས་ག་འདྲ་ཞིག་ཁེལ་ཆོས་རིག་ག་འདྲ་ཞིག་ཁེལ་ཁོ་ག་རེ་བསམ་བཏང་གི་ཡོད་ན་ཚང་མ་དཀྲུག་ཤིང་ཁྲག་དཀྲུག་དཀྲུག་དཀྲུག་ནས་སྐད་ཆ་དེ་འདྲ་བཤད་དགོས་རེད། མི་དེ་གི་སྐད་ཆ་བཤད་སྟངས་ལྟར་ན་ཁོ་ལས་ཀ་མི་ག་རེ་ཆོས་ག་རེ་བྱས་ནས་ཕྱི་པ་ཡིན་རུང་ནང་པ་ཡིན་རུང་ཡེ་ཤུ་ཡིན་རུང་ཚིག་གི་གལ་ཁུ་ཤི་མ་ང་ཚོ་བོད་མི་ནང་ལ་ཡོད་རེད། ག་རེ་ག་ས་ག་ན་ཡོད་རེད། ཆོས་རིག་ལ་ཁྱད་པར་ཡོད་མ་རེད། མི་རིགས་ལ་ཁྱད་པར་ཡོད་མ་རེད། བསམ་གྱི་འདུག་ང་རང་བསམ་ཚུལ་ན་མི་དེ་བོད་པའི་མིང་ཅིག་ཁུར་བོད་པའི་སྐད་ཅིག་རྒྱབ་བོད་པའི་སྐད་ཆ་གི་ཐོག་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་ཐོག་ལ་རྐང་པ་དེ་བཀལ་དུས་མི་དེ་ཚེ་འདི་དང་ལས་རྒྱུ་འབྲས་བརླག་ཐུབ་རྒྱུ་མི་ཤེས་པ་དེ་མི་དེ་ཁོ་རང་གི་སྡིག་པ་ཉེས་པ་དང་ཁོ་ག་བ་ནས་ག་ནས་ཐར་ས་ཡོད་མ་རེད་དེ། ང་ཚོ་བོད་མི་ས་ཡ་6་གི་སྙིང་གསོན་པོ་ལ་ཟ་ཁྲག་གསོན་པོ་ལ་འཐུང་དུས་ཙམ་པ་ལ་བཟོད་དེ་བཟོད་པའི་བཟོད་ཐབས་འདུག་བཟོད་ས་མ་རེད། ང་རང་ད་ནི་བཟོད་ཡ་མེད་པ་འདྲ་ཞིག་མཐོང་གི་འདུག་དེ་ཡིན་དུས་ཁྱེད་ཚོ་ཕྱི་ནང་ག་བ་བཞུགས་མཁན་ནི་ཕྱི་རྒྱལ་ལ་བཞུགས་ཀྱི་ཡོད་འགྲོ། རྒྱ་གར་ལ་བཞུགས་ཀྱི་ཡོད་འགྲོ། ག་བ་ལ་བཞུགས་ཀྱི་འདི་མི་དེ་ག་བ་ནས་ཡོད་ན་རྩད་གཅོད་བཏང་ནས་ཁྲིམས་གཅོད་ནོན་དང་ནོན། བཏང་ནས་ང་ཚོ་མི་བོད་མི་ས་ཡ་དྲུག་གི་མཐོང་སར་མིག་ལ་མཐོང་ཡ་ཡོད་རྒྱུ། དངོས་གནས་སེམས་པར་བྱུང་ཨ་བསམ་ཡིད་ཚིམ་ཡ་ཡོད་རྒྱུ། ད་དེ་འདྲ་ཞིག་ཁྱེད་ཚོ་རྣམ་པ་གནང་རོགས་གྱིས། ལག་གཉིས་ཐལ་མོ་བྱས་ནས་རེ་འདུན་ཞུ་གི་ཡོད། དེ་རེ་བ་ཡིན། ང་རང་ནི་སྐད་ཁུ་ཞིག་བཟོ་ཡ་མེད་ཀྱོག་དེ་འདྲ་བཟོ་སྟབས་མེད་ཀྱོག་སྐད་ཆ་མཐོང་གི་འདུག་སྐད་ཆ་དེ་ང་བཟོ་ཡ་མེད་ཀྱོག་འདྲ་པོ་མཐོང་གི་འདུག་དེ་ཡིན་དུས་ཚིག་འདི་རྣམ་པ་ཚང་མ་གིས་དགོངས་པ་བཞེས་ནས་ད་དེ་ལ་ཁྲིམས་གཅོད་ཞུ་བ་སྐྱབས་འཇུག་གནང་རོགས་གྱིས། ས་ཆ་ག་བ་དེ་ཁོ་ཕྱི་རྒྱལ་དེ་ན་རེད། རྒྱ་གར་དེ་ན་རེད། ཁོ་བལ་ཡུལ་དེ་ན་རེད། འབྲུག་ལ་དེ་ན་ཁེ་བོད་བོད་འབྲུག་གསུམ་ག་བ་ས་ཆ་ག་བ་ཡོད་ན་དེ་ང་ཚོ་བོད་མི་གི་ས་ཆ་མེད་པ་དང་འདི་བྱེད་མ་ཐུབ་མཁན་མི་མེད་རེད། ད་ཚང་མ་འདི་སྐྱབས་འཇུག་གནང་ནས་ག་ནས་མིན་ན་ག་ནས་རྩད་གཅོད་བཏང་ཡུལ་ག་བ་བསྡད་ཀྱི་ཡོད་ན་འདི་མི་དེ་ལ་ཁྲིམས་གཅོད་མྱུར་དུ་བཏང་ནས་ང་ཚོ་བོད་མི་གི་མིག་ལྟོས་ལ་ཕན་པ་ད་ད་ཕན་དུས་ད་དེ་འདྲ་ད་བྱེད་ཡ་མི་འདུག་ཨ་བསམ་ཡ་གི་དེ་ད་མ་རེད་འདུག་ཨ་བསམ་ཡ་འདི་འདྲ་བོ་ཁོས་ལབ་དགོས་རེད། ཁོ་འདྲ་བོ་དེ་འདྲ་བརྒྱབ་ན་ཡང་ཡོད་སྲིད་ཀྱི་རེད། ད་ཁོ་དེ་བྱས་ན་ང་ཡང་བྱེད་དགོས་ཨ། ད་ཏག་ཏག་རེད་འདུག་ཨ་བསམ་ཡ་དེ་འདྲ་ཡོད་སྲིད་ཀྱི་རེད། མ་སྲིད་པ་མ་རེད། ཡིན་ན་ང་དེ་འདྲ་ཁོང་དང་མེད། ཡིན་ན་ང་རང་སྙིང་བོད་མི་ས་ཡ་དྲུག་གི་མི་ཞིག་ཡིན་པ་ཙམ་པ་སེམས་པ་མ་བཟོད། ཡིད་སྐྱོ་སྙིང་ཆགས་ནས་དེ་ཕྱིན་ནས་ང་ཞུས་པ་ཡིན། ཨ་ནི་སྤྱི་བཏང་གི་ང་ཞུ་བཟོ་དང་སྐད་ཆ་བཤད་བཟོ་མེད་དེ་ང་རང་སེམས་པས་མ་བཟོད་ནས་སྐད་ཆ་བཤད་པ་དེ་ལ་ནོར་བ་དང་འཁྲུལ་པ་ཡོད་ན་ཨ་ནི་དགོངས་སེལ་ཡིན། ཡིན་ན་མི་དེ་ལ་ཁྲིམས་གཅོད་མྱུར་དུ་དང་མྱུར་དུ་བཏང་ཡ་ཡོད་པ་ཞིག་སྐྱབས་འཇུག་གནང་ཚུལ་ང་ཚོ་འཇིག་རྟེན་ནང་དོན་ཡོད། ད་སྐད་འབོད་རྒྱབ་དགོས་ཡོད་ན་རེད། ཟས་བཅད་ངོ་རྒོལ་བཏང་དགོས་ཡོད་ན་རེད། ད་ག་རེ་བྱེད་དགོས་ན་དང་དུ་བླངས་ནས་སོ་སོ་ནས་བྱེད་ཡ་ཡིན། དངོས་གནས་མིག་མཐོང་ས་དེ་མི་དེ་ཤེས་ས་ཆོད་ན་ང་ཤེས་ས་ཐུག་པ་ཐུག་མི་དེ་ཐུག་དེ་ག་རེ་འདྲ་བྱེད་ཐུབ་ས་རེད། ང་རང་སྲོག་བཏང་ནས་འགྱོད་པ་ཡོང་ས་མ་རེད། མི་དེ་འདྲའི་མི་དེ་ག་ལ་ང་ཁོ་བསད་ང་དམྱལ་བ་འགྲོ་ཡ་ན་ང་གི་མཐོང་ས་མ་རེད། ང་དམྱལ་བ་མཐོང་ས་མ་རེད་ད། ད་དེའི་སྐྱབས་མགོན་རིན་པོ་ཆེ་ལ་འདི་ག་ཙམ་མཚན་སྨད་ཞུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་འདི་ག་ཙམ་མཚན་སྨད་ཞུ། རྒྱལ་བ་རིན་པོ་ཆེ་དང་འདི་སངས་རྒྱས་སྐུ་བླ་མའི་སྐུ་ཚང་མ་ལ་རྐང་ཤོག་བཏང་བྱས་མི་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་འདི་ག་ཙམ་ཞུས་ན་ད་ང་ཚོ་ག་རེ་བཟོད་ཐབས་ཡོད་རེད་པས། བཟོད་ཐུབ་ཀྱི་རེད་པས། བསམ་བློ་ཞིག་བཏང་དང་། བོད་མི་ཚོ་བསམ་བློ་ཞིག་བཏང་དང་། བོད་མི་ཚོ་བསམ་བློ་ཞིག་བཏང་དང་། བཟོད་ཐུབ་ས་རེད་པས། བཟོད་ཐུབ་ས་རེད་པས། ང་འདི་བཟོད་ས་མ་རེད། བཟོད་ཀྱི་མི་འདུག་ང་རང་བཟོད་ཀྱི་མི་འདུག་ང་བརྙན་ཐུང་མི་ཚེ་ནང་བཟོ་མ་མྱོང་། ཡིན་ན་ང་བཟོད་ཀྱི་མི་འདུག་འདི་ང་བཟོད་ཀྱི་མི་འདུག་ཚང་མ་ཐུགས་རྗེ་གཟིགས། འདི་ལ་ཁྲིམས་གཅོད་མྱུར་དུ་ཡོད་པའི་སྐྱབས་འཇུག་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་མཚན་མོ་བདེ་ལེགས། ད་ད་ལྟ་དགོང་དག་ཆུ་ཚོད་9་པ་འདྲ་བོ་ཅིག་རེད་ཤག་ད་ད་རིང་ང་ནི་ག་ལ་སྙིང་གྲོགས་སུ་ལབ་ན་ད་ད་ལྟ་སྙིང་རྗེ། ད་ང་ལ་བརྙན་ཐུང་མང་པོ་ཞིག་བཏང་གནང་གི་འདུག་རེད་བ། ཨ་ནི་ས་ཆ་ག་བ་ག་ས་ནས་ད་སྙིང་རྗེ་འབྲོག་ས་དེ་འདྲ་ནས་རེད་བ། བརྙན་ཐུང་དེ་འདྲ་འདུག་དངོས་གནས་ཁོ་རང་དཔེ་ཐབས་སྐྱོ་བོ་རེད། སྡིག་པ་ར་ཙང་དངོས་གནས་ཁོ་རང་གི་བྱེད་སྟངས། སྟོན་པའི་སྐུ་དེ་ཚོ། གོང་ས་མཆོག་གི་སྐུ་པར་དང་། བླ་མ་བླ་ཆེན་གྱི་སྐུ་པར་ཚང་མ་རྐང་པ་བར་ལ་མནན། ཧ་ལས་པ་གི་ང་ཚོ་ད་ནང་པ་མང་པོ་ཅིག་མ་སྐྱིད་པ་བཟོས། ད་དངོས་གནས་ཁོ་རང་མི་ཚེ་ཁོ་རང་འདི་འདྲའི་རེད་བ། བརྙན་ཐུང་བཟོ་མ་མྱོང་གི་ཡིན། ད་སྙིང་རྗེ། འབྲོག་ས་ལ་བསྡད་མཁན་འདི་འདྲའི་གི་བརྙན་ཐུང་འདི་འདྲ་བསྐུར་ཡོང་གི་འདུག་རེད་བ། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ཨ་ནི་ང་ཚོ་གི་ད་བོད་མི་ས་ཡ་དྲུག་གི་འགོ་ཁྲིད་རྣམ་པ་ཚང་མ་ལོག་གི་ཐུགས་བསམ་བཞེས་རོགས་གནང་། འདི་ལ་ལག་ལེན་ཞིག་བསྟར་རོགས་གནང་། ང་བསྟན་ཚེ་དཔག་ཝི་ལོག་ཕྱོགས་ནས་ནི་རེ་འདུན་བྱེད་ཀྱི་ཡོད། ད་དང་པོ་དེ། ལྟ་བའི་མིག་ཁོག་པའི་སྙིང་། རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་ཁྲི་ཕྲག་ཁྲི་ལོ་བར་དུ་བརྟན་པར་ཤོག་ཟེར་ཞུ་ཡ་ཡིན། ད་ཅིག་ལས་བྱེད་རྣམ་པ་ཚོ། མི་མང་རྣམ་པ་ཚོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་ཅིག་དེ་རིང་ཅིག་བརྙན་ཐུང་ཆུང་ཆུང་ཅིག་མ་བཟོ་ཁ་མེད་བྱུང་སོང་། ཨ་ཆེ་འུ་ཐུག་ནས་ངས་བཟོ་བ་ཡིན། ང་ཅིག་ཤེས་དང་ཡོན་ཏན་དང་ཅིག་ཞེ་པོ་བྱེད་ནས་འདི་ངས་བཟོ་བ་མ་ཡིན། ང་དཔེ་ཨ་ཆེ་སོང་འུ་ཐུག་སོང་། ད་གོང་ས་མཆོག་ལ་ཁ་བཏང་མཁན་ཞིག་དང་རྟེན་སྐུ་གཟུགས་ལ་རྐང་པ་བརྐྱབ་མཁན་གྱི་མི་ཅིག་བྱུང་འདུག་བ། ཕྱི་རྒྱལ་ཅིག་ནས་ཡོང་རེད་ལབ་གི་འདུག་བ། སྤྲང་པོ་ཅིག་སྤྲང་པོ་ཁྱི་རྒན་ཅིག་ཕམ་ཉེས་ཤ་ཟ་འགྲོ་གི་ཅིག་བྱུང་འདུག་བ། དཔེ་མ་རབས་ཆེ་ཐག་ཆོད། ཧམ་པ་ཆེ་ཐག་ཆོད་རེད་ད། ཇོ་རོང་པོ། ངའི་ཁ་ནས་མ་འདའ་ངའི་སྙིང་ནས་འདའ། སྒེར་ལ་ཡོད་ན་རྒྱུག་འགྲོ་ས་རེད། དཔལ་ལྡན་ལྷ་མོ་རྒྱུག་འགྲོ་ས་རེད། ད་ངས་དཔལ་ལྡན་ལྷ་མོ་ཚད་བཙུགས་སོང་ངས། ག་རེ་ཡོད་རེད། སྐུ་མདུན་ཁོང་ལ་ཁ་བཏང་མཁན་ཅིག་ཡོད་ན་མ་ངས་སྲོག་འགྲོ་ན་འགྲོ་ག་མི་འདུག་ད་ཕངས་པ་གཅིག་མི་འདུག་ད་ཁོང་ཐུགས་རྗེ་བཀའ་དྲིན་ད་ལྟ་བར་དུ། སུ་ཐུགས་རྗེ་བཀའ་དྲིན་མ་ཧྲ་ཏག་ཏག་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཐུགས་རྗེ་བཀའ་དྲིན་ཡིན། ད་ཁོང་སྐུ་ངལ་ག་ཚོད་བསྐྱོན་ཡོད་རེད། སྐྱབས་རྫུན་ཆེན་ཁོང་། ག་རེ་རེད་དེ་མི་དེ། སྤྲང་པོ། ད་དུང་ག་རེ་ལབ་ཀྱི་འདུག་ཁྱེད་རང་རྣམ་པ་ཚོ་མོ་བའི་ནང་ལ་མཐོང་འོང་རྒྱུ་རེད་བ། ཁོ་སྤྲང་པོ་དེ། ང་སུ་གཅིག་གཅིག་ལ་ཞེད་ཀྱི་མེད། མ་ཞེད་ནས་སུ་ཁོས་མ་འཇིགས་མ་སྐྲག་ནས་སུ་ཁོས་ལས་ཀ་དེ་བྱེད་རེད་བ། སྐྲག་གི་ཡོད་ན་ཁོ་དེ་བྱེད་ཀྱི་མ་རེད་བ། ཚེ་འདི་དང་ལས་རྒྱུ་འབྲས་མེད་མཁན་མི། ཚེ་འདི་དང་ལས་རྒྱུ་འབྲས་དེ་ཡོད་ཁོ་ཡོད་མ་རེད། ཐག་ཆོད་དེ་ཡོད་མ་རེད་ཁོ་ལ། ཚེ་འདི་དང་ལས་རྒྱུ་འབྲས་ཁོ་ཡོད་མ་རེད་ཁོ་ལ། མི་འདི་ལ། ཏན་ཏན་ཁོ་ལ་ཆད་པ་བྱེད་ཀྱི་རེད་ད། ཆད་པ་བྱེད་མཁན་ཅིག་གིས་བྱེད་ཀྱི་རེད། ད་འགོ་ཁྲིད་རྣམ་པ་ཚོ། ནང་པ་ཡོངས། ད་ཚང་མས་ཀྱི་བདེན་པ་ཐག་གཅོད་ཀྱི་ཐུགས་ཕམ་པོ་ཡོད་རེད། ཚང་མས་ཀྱི་རྒྱབ་སྐྱོར་གནང་ཡ་ཡིན་པ་བརྒྱ་ཆ་100་རེད། གནང་གི་རེད། ད་ཚང་མས་ཀྱི་ཅིག་བདེན་པ་ཐག་གཅོད་ཀྱི་འགོ་ཁྲིད་རྣམ་པ། མི་མང་རྣམ་པ། ད་ཚང་མས་ཀྱི་འདི་མི་དེ་ལ་མགྱོགས་དང་མྱུར་དང་ཆད་པ་ཅིག་བཅད་རོགས་གྱིས་ཟེར་ངས་འབོད་སྐུལ་ཡིན། ངའི་རེ་བ་ཡིན། རེ་འདུན་ཡིན། ཐུགས་རྗེ་གཟིགས། འོ་ད་འདི་མི་དེ་ལ་ད་མགྱོགས་དང་མྱུར་དང་། ད་གོང་ས་མཆོག་གི་སྐུ་པར་དང་། པཎ་ཆེན་རིན་པོ་ཆེ་ཁོང་གི་སྐུ་པར་དང་ཡང་བླ་མ་རྩ་ཆེན་འདུག་སྐྱབས་སུ་མཆི། ཁོང་གི་མཚན་དེ་ངས་ཧ་གོ་མ་སོང་། ང་རང་ཤེས་ཡོན་མེད་རེད་བ། རྟེན་སྐུ་གསུང་། ཆུ་བོ། དེ་འདྲའི་གི་མགོ་ཅིག་དེ་འདྲའི་མགོ་ལ་ཅིག་རྐང་པ་དེ་འདྲ་བྱེད་མཁན་ཅིག་ང་མཐོང་ཡ་ད་གཡུག་ཤོག་ད་ང་ལོ་40་ཡན་སླེབས་སོང་། ངས་ཨམ་ཅོག་ལ་ཚོར་མ་མྱོང་། ཇོ་བོ་རིན་པོ་ཚོར་མ་མྱོང་ད། དེ་འདྲའི་མི་ཅིག་ག་རེ་རེད། ང་རྨི་ལམ་འཁྲུགས་སོང་། ང་རྨི་ལམ་འཁྲུགས་པ་ད་ཧང་སང་ཡ་ཡོད་མ་རེད་སྤྱིར་བཏང་ནས། ཅི་ཡིན་ན་བསམ། འདི་འདྲའི་མི་ཅིག་ག་འདྲ་ཡིན་ན་བསམ། མཚན་ཕྱེད་ཀ་སོང་ནས་གཉིད་སད་ཡོང་གི་འདུག་ལོག་བསམ་ཅིག་བཏང་། དེ་འདྲའི་དཔེ་ཞེད་སྣང་རེད། དུག་རྐྱང་། དུག་པོ་ད་རེད་ད་ཁོ། བཀྲུས་ན་མ་དག་དུག་པོ་རེད་ད། ད་དུག་པོ་ཁོ་རང་རེད་ད། ད་དུག་པོ་དེ་བཏུལ་དགོས་ཀྱི་རེད། དུག་པོ་དེ་རྩ་མེད་བཏང་དགོས་ཀྱི་རེད། རྩ་མེད་ལ་བཏང་མ་བཏང་པ་ཡིན་ན་དེ་ནང་བཞིན་གྱི་ཅིག་གི་ཡང་ཡོང་གི་རེད། ཤིང་སྡོང་རུལ་བསྡད་པ་ཅིག་ཡིན་ན་དེ་མར་བཀོག་དགོས་རེད་བ། དེ་ནས་དེ་སྒང་ལ་ཤིང་སྡོང་སྐྱེ་ག་ནས་ཤིང་སྡོང་ཡག་པོ་སྐྱེ་གི་རེད་བ། འོ་དེ་ནང་བཞིན། དུག་རྐྱང་ཡིན་པ་ཅིག་ལ་ཁོ་ལ་རྒྱབ་གཏད་ཡག་པོ་ཅིག་ཡོང་འདུག་རྒྱབ་གཏད་དཔེ་མི་སྲིད་ཀྱི་ཚབས་ཆེན་ཅིག་ཡོང་འདུག་ད་ཁོ་རང་ལ་རྒྱབ་གཏད་དཔེ་མི་སྲིད་ཀྱི་བཟང་པོ་ཅིག་བྱས། འོ་ད་ཁྱོད་རང་དེ་འདྲས་ལབ་ཨ། ཁྱོད་གནད་འགག་ཁྲིད་སོང་ན་ང་ཚོ་རྒྱབ་ལ་ལངས་ཆོག་ཟེར་མཁན་ཅིག་གིས་ཏན་ཏན་བྱུང་ཤག་ད་དེ་དངོས་ཡོད་རེད་འདུག་དེ་འདྲས་མེད་ན་ཁོས་ཁ་དེ་འདྲས་ཐོན་གི་མ་རེད་པ། ཁོ་ཚབས་ཆེན་ག་རེ་འདུག་ཁོ། ང་སུ་གཅིག་གཅིག་ལ་སྐྲག་གི་འཇིགས་གི་མེད། མ་སྐྲག་ནས་མ་འཇིགས་ནས་ཁོས་དེ་ལས་ཀ་དེ་བྱེད་རེད་པ། དཔེ་མ་རབས་རེད་ད། དཔེ་ཧམ་པ་རེད་ད་མི་དེ་ཚོ། ང་འུ་ཐུག་ནས་ལབ་རྒྱུ་ཡིན་ད། ཡིན་པ་ང་ཆ་ང་ཆུང་བ་ལ་ངས་སྣང་དག་ཚིག་གི་མེད། ད་ལན་དཔེ་མི་སྲིད་ཀྱི་ཡིད་མུག་པོ་དང་སེམས་སྐྱོ་པོ་བྱུང་། ད་ལོ་45་སླེབས་སོང་། དེ་འདྲའི་གོ་བ་དང་པོ་ཡིན། མཐོང་བ་དང་པོ་ཡིན། མི་འདི་ནང་བཞིན་ཞིག་ཆ་ང་ཆུང་ངུ་དེ་འདྲའི་སྤྱི་ཚོགས་ནང་ལ་དེ་ཡོང་བསྡད་ཀྱི་རེད། ཁོ་ཧང་སང་ཡ་གང་ཡང་མི་འདུག་དཔེ་ང་མི་དཀྱུས་མ་ཅིག་ཡིན་ན་དེ་རིང་མི་གཅིག་གིས་འོ་ད་ཁྱོད་མི་ཡག་པོ་ཡོད་མ་རེད། ཁྱོད་རྐུ་མ་རེད། ཁྱོད་རྫུན་སྒྲིག་རེད་ལབ་ན་ང་རྐུ་མ་རྐུ་ཡོད་མ་རེད། ཁོ་རང་ལམ་ཉེས་ཚོ་ཐག་མ་གཏུགས་ན་གང་ཡང་མི་འདུག་གནད་འགག་ཆགས་འགྲོ་ཡ་མི་འདུག་ངས་བཟོད་སྒོམ་བྱེད་བསྡད་ཀྱི་རེད། གོ་ན་མ་གོ་མདོག་མདོག་མཐོང་ན་མ་མཐོང་མདོག་མདོག་བྱེད་བསྡད་ཡག་ག་རེ་བྱེད་ཟེར་ན་སྐུ་མདུན་ཁོང་གི་བཀའ་དེ་ངས་བརྩིས་རེད་བ། ཁོང་གིས་བཟོད་སྒོམ་བྱེད་བཟོད་སྒོམ་བྱེད་ཟེར་ཡ་དེ་འོ་དེ་རེད་བ། དེ་ལམ་ཉེས་ཚོ་ཐག་མ་གཏུགས་ན་ང་ཅིག་ཡག་པོ་རེད་ཟེར་ན་སྟེང་ལྷ་ཡུལ་ལ་སླེབས་འགྲོ་ཡ་དང་སྡུག་པོ་རེད་ཟེར་ན་ང་ཡོག་ས་འཛུལ་འགྲོ་ཡ་ཡོད་མ་རེད་བ། དེ་ནི་ཆུང་ཆུང་རེད་བ། བཟོད་སྒོམ་བྱེད་ཐུབ་ཀྱི་རེད་ད། ད་སྐུ་མདུན་ཁོང་ལ་ཁ་བཏང་མཁན་ཞིག་ཡོད་ན་ངས་བཟོད་སྒོམ་བྱེད་ཡ་དེ་གཡུག་ཤོག་ཕ་རི་སྤང་རྒྱན་རེད། བཟོད་སྒོམ་བྱེད་ཐུབ་ཀྱི་མ་རེད་ད། ད་ངས་སྲོག་བཏང་དགོས་ན་བཏང་ཐག་ཆོད་ཡིན་ད། དཔལ་ལྡན་ལྷ་མོ་ཟེར་གི་ངས་ཚེ་བཙུགས་སོང་གི་ག་གེ་ཡོད་མ་རེད་ད། ད་ལྟ་བར་དུ་ཧྲ་ཏག་ཏག་དེ་ཨ་རམ་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཡིན། དེ་རྒྱ་གར་ལུང་པ་དེ་དང་རྒྱ་གར་ཐུགས་རྗེ་ཆེན་པོ་རེད་བ། རྒྱ་གར་ལུང་པ་དཔེ་སྐྱིད་པོ་འདུག་དཔེ་ཐུགས་རྗེ་ཆེན་པོ་འདུག་ག་རེ་བཤད་དེ་རེད་ད། དེ་ནི་མི་གཅིག་ཧང་སང་གི་འདུག་དེ་འདྲའི་མི་གཅིག་ཇོ་རོན་པོ་ཧང་སང་གི་འདུག་ད་ང་། དུག་ད་དུག་རྐྱང་རེད་བ་ཁོ། དུག་པོའི་ནང་ནས་དུག་ནག་རེད། ཤི་ན་ཁོ་དམྱལ་བའི་གཏིང་དུ་མ་ཡོད་མ་རེད་ཁོ། ཨོ། ད་མགྱོགས་ཚད་ཅིག་ད་ཁོ། ཆད་པ་ཅིག་ཏན་ཏན། བརྒྱ་ཆ་100་ཡོང་གི་རེད་ད་ཁོ་ལ། གོང་ས་མཆོག་གི་སྐུ་པར་དང་རྟེན་སྐུ་གཟུགས་ལ་དེ་འདྲ་བྱེད་མཁན་ལ་ཆད་པ་མེད་ན། ཁག་པོ་རེད། ཚེ་འདི་དང་ལས་རྒྱུ་འབྲས་ད་ཁོ་ཡོད་ཤོག་ཕ་རི་སྤང་རྒྱན་རེད། དེ་ད་ཁོ་ཡོད་ཤོག་ དུད་པོ་དུད་རྐྱང་། ད་འདིའི་ནང་ནས་ཁོ་རྒྱབ་རྟེན་བཟང་པོ་ཞིག་བྱུང་འདུག་བ། ཏན་ཏན་བྱུང་འདུག་ཡོད་རེད། ད་རྒྱབ་རྟེན་ཡོད་རེད། ད་ཁོ་ལ་ཤུགས་ཆེན་པོ་ཡོད་རེད། ད་རྒྱབ་རྟེན་དེ་འདྲ་འཇང་བྱུང་དེ་འདྲ་ད་ཡོད་མ་རེད། ཁོ་ཤུགས་ཆེན་པོ་བྱུང་འདུག་བ་ཁོ་ལ། ད་ལས་བྱེད་རྣམ་པ། བཀའ་བློན་ཁྲི་པ། འགོ་བྱས་པའི་གཅིག་ནི་བཀའ་བློན་ཁྲི་པ། ད་ག་ནང་བཞིན་གྱི་ད་ལས་བྱེད་མང་པོ་ཞིག་ཡོད་དུ་ཡོད་རེད། སྤྱི་འཐུས་ད་ག་ནང་བཞིན་གྱི་གཞིས་སྤྱི་སྐུ་ངོ་ད་ག་ནང་བཞིན་གྱི་ས་གནས་གྲོས་ཚོགས་ཚོགས་གཙོ་ད་ག་ནང་བཞིན་གྱི་ད་ཅིག་བརྒྱ་དཔོན་འགོ་པ་ད་ཅིག་མང་པོ་ཅིག་ཡོད་དུ་ཡོད་རེད་བ། ད་ལས་བྱེད་གཞུང་འབྲེལ་པ་ཡིན་པ་གཞུང་འབྲེལ་པ་མིན་པ་ད་མང་པོ་ཅིག་ལས་བྱེད་ཡོད་དུ་ཡོད་རེད་བ། ད་དེའི་ནང་ནས་པ་རུག་པ་རུག་ཅིག་ལ་ལས་བྱེད་མང་པོ་ཅིག་གིས་ངའི་མཚན་འདི་ངས་ལྕོགས་མ་སོང་སྟེ་འདི་ལ་དགོངས་འགལ་མེད་པ་ཞིག་ཟེར་ཡོད་ཡ་ཡིན་ད། ད་ཚང་མས་ཀྱི་པའི་ཐུགས་རྗེ་གཟིགས་བྱས་ནས་ཤུགས་རྒྱབ་རྒྱབ་ཀྱི་རེད། ཏན་ཏན་རྒྱག་གི་རེད། མགྱོགས་དང་མྱུར་དང་རྒྱག་རོགས་གྱིས། ང་རང་གི་འབོད་སྐུལ་ཡིན། ཐུགས་རྗེ་གཟིགས། དཔེ་མི་སྲིད་ཀྱི་འདི་མི་དེ་གི་ད་ཁྱོན་ནས་སྐྱིད་པོ་ཞིག་བཟོ་མ་སོང་འདི་མི་དེ་གི། ད་ཅིག་སྤྱི་ཚོགས་ཀྱི་ནང་ལ་ད་དེང་སང་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། ཁོ་བསམ་ང་འཇིགས། ང་བསམ་ཁོ་འཇིགས། ཁོ་འཇིགས་ང་འཇིགས་མང་པོ་ཞིག་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་ཨ། ད་དུས་འདི་ལ། ད་ཁོ་འཇིགས་ང་འཇིགས་ཤིག་གནང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་གནང་རོགས་བྱེད་ཟེར་ཡོད་ཡིན། སྐད་ཆ་ཆུང་ཆུང་འདི་འདྲ་ལ་ཅིག་ཁོ་འཇིགས་ང་འཇིགས་ཅིག་གནང་ན་མ་གནང་ན་ད་ཅིག་བཟོད་སྒོམ་བྱས་བསྡད་བཞག་ན་ད་མི་འགྲིག་པ་མི་འདུག་ཨ། ད་གོང་ས་མཆོག་གིས་ག་དུས་ཡིན་ན་བཀའ་གནང་བསྡད་ཀྱི་ཡོད་རེད། ད་བཟོད་སྒོམ་བྱེད་བཟོད་སྒོམ་བྱེད་བཟོད་སྒོམ་བྱེད་དགོས་རེད་ད། ད་སྐད་ཆ་ཆུང་ཆུང་དེ་འདྲ་ལ་བཟོད་སྒོམ་བྱེད་བསྡད་ན་ཁོ་ལ་ཅང་གནད་འགག་ཅིག་འཁྲིད་འགྲོ་ཡི་མི་འདུག་ད་མི་དེ་དུས་འདི་དུད་པོ་འདི་དུད་པོ་ར་ཛ། དུས་འདི་ལ་ད་བཟོད་སྒོམ་བྱེད་ཡ་ད་ཕ་རི་སྤང་རྒྱན་རེད། གཡུག་ཤོག་མི་དེ་རྩ་མེད་ལ་བཏང་དགོས་ཡ་རེད། རྩ་མེད་ལ་མེད་པ་བཟོ་དགོས་ཡ་རེད། མི་དེ་རྩ་མེད་ལ། ཁོའི་བྱེད་སྟངས་བཤད་སྟངས་ཟེར་སྟངས་ག་འདྲ་འདུག་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ཅིག་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་འགོ་ཁྲིད་རྣམ་པ་དང་མི་མང་རྣམ་པ་རེད། ད་ག་ནང་བཞིན་གྱི་རྒྱ་གར་ས་གནས་ས་ཐོག་ལ་ཡོད་བསྡད་པ་ཡིན་ན་རེད། ད་ག་ནང་བཞིན་གྱི་ལ་དྭགས་ས་གནས་ས་ཐོག་ཡོད་བསྡད་པ་ཡིན་ན་རེད། ད་ག་ནང་བཞིན་གྱི་བྱང་ཐང་ཁུལ་ལ་ཡོད་བསྡད་པ་ཡིན་ན་རེད། ག་བ་ལ་ཡོད་བསྡད་པ་ཡིན་ན་ལས་བྱེད་རྣམ་པ་དང་མི་མང་རྣམ་པ་གིས་ད་ཤུགས་རྒྱབ་གནང་གི་རེད། 100%་གནང་གི་རེད། ད་མགྱོགས་དང་མྱུར་དང་འདི་མི་དེར་ཆད་པ་ཅིག་བཅད་རོགས་གྱིས། ཆད་པ་འདི་ད་ཅིག་བཅད་རེད་ལབ་ཡ་མེད་པ་ཞིག་མིག་ལ་མཐོང་ཡ་དགོས་མཁན་ཞིག་དང་ཨམ་ཅོག་ལ་གོ་ཡ་དགོས་མཁན་ཞིག་ཆད་པ་ཅིག་བཅད་གནང་རོགས་གྱིས་ཞུ་ཡ་ཡིན། ད་མི་ང་རང་གི་ཕྱོགས་ནས་སུ་ག་བ་སྐད་རྒྱག་དགོས་ན་ག་བ་འགྲོ་དགོས་ཡོད་ན་ད་ཁོ་རང་100%་ཡིན། ད་ཁོ་རང་ག་བ་སྐད་རྒྱབ་དགོས་ཡོད་ན་ག་བ་འགྲོ་དགོས་ཡོད་ན་ད་དང་བླངས་ཡིན། ད་མི་དེ་གི་བཟོ་བཟོ་ཅིག་དང་མི་དེ་གི་བྱེད་བྱེད་ཅིག་དང་ད་ང་མཐོང་བ་དང་པོ་ཡིན། གོ་བ་དང་པོ་ཡིན། ད་མི་དེ་ལ་ད་ལས་བྱེད་རྣམ་པ་ཚོ་རེད། མི་མང་རྣམ་པ་ཚོ་རེད། གནང་གི་རེད། 100%་གནང་གི་རེད། ད་མགྱོགས་དང་མྱུར་དང་འདི་མི་དེ་ལ་ཆད་པ་ཅིག་བཅད་རོགས་གྱིས། ང་རང་གི་འབོད་སྐུལ་ཡིན་ཟེར་ཞུ་ཡ་ཡིན། ད་དེ་འདྲའི་མི་གི་རིགས་ཆགས་དེ་རྩ་མེད་ལ་བཏང་དགོས་རེད། རྩ་མེད་ལ་བཏང་དགོས་རེད། ད་ཡ་མ་ཡ་ཡོད་མ་རེད། རྟེན་སྐུ་གཟུགས་དང་གོང་ས་མཆོག་གི་སྐུ་པར་དང་དེ་འདྲ་ལ་རྐང་པ་བརྒྱབ་བསྡད་མཁན་ཁ་བཏང་བསྡད་མཁན་ཡོད་རེད་པས། ཡིན་ནའང་ལ་དཔེ་བསགས་མ་རེད། དེ་ཞེ་དྲག་ཅིག་ད་ངས་ལབ་ཤེས་ཀྱི་མེད། ག་རེ་བྱས་ཟེར་ན་ང་རང་བྱང་ཐང་ཁུལ་ལ་བསྡད་མཁན་མི་ཞིག་ཡིན། དེ་ནི་ང་རང་ལ་ཅིག་ཤེས་དང་ཡོན་ཏན་དང་ག་གེ་ཅིག་མེད། ད་ལྟ་བར་དུ་ཁྱེད་རང་རྣམ་པ་ཚོ་ད་ཅིག་བརྙན་ཐུང་མང་པོ་ཅིག་གཟིགས་བསྡད་ཡོད་རེད། ང་བརྙན་ཐུང་བཟོ་ཤེས་ཀྱི་མེད། བཟོ་ཡོད་མ་རེད། ང་ཡོད་མེད། ད་ད་ལན་འདི་ནི་ང་ཧ་ཆད་སོང་། འུ་ཐུག་སོང་། ང་མ་བཟོ་ཁ་མེད་བྱུང་སོང་། ད་གོང་ས་མཆོག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ད་ཁོང་ལ་དེ་འདྲས་ཅིག་ད་ཡེ་ནང་ར་བ། ཁོང་སྐུ་པར་ལ་དེ་འདྲས་བྱེད་ཡ་ད་ཕ་ལ་ཡ་ཤོག་ཁ་ ཁ་བཏང་ཕོད་ཀྱི་མ་རེད་པ། གོང་ས་མཆོག་ལ་ཁ་བཏང་མཁན་ཡོད་གང་ཡོད་མ་རེད། ཧང་སང་ཡ་སྐད་ཆ་རེད་བ། སྤྲང་པོ་ཁོ་རང་དེ་ཕྱི་རྒྱལ་ལུང་པ་ལ་བསྡད་བྱས་ནས་རྫིག་རྫིག་ཡིད་པོ་བྱེད་ཀྱི་འདུག་བ། གོང་ས་མཆོག་ཐུགས་རྗེ་བཀའ་དྲིན། ཡིན་པ་ཁོ་སུ་ཐུགས་རྗེ་བཀའ་དྲིན་རེད་ཁོ། ད་དེ་འདྲའི་ལབ་མཁན་ཡོད་རེད་པས། དེ་མི་དེ་ལ་མགྱོགས་དང་མྱུར་དང་ཆད་པ་བཅད་རོགས་གྱིས། ང་རང་གི་རེ་བ་དང་ང་རང་གི་འབོད་སྐུལ་ཡིན། དེ་ཚང་མས་ཀྱིས་གནང་སོང་གནང་གི་རེད། དེ་འདྲ་ཞུ་ཡ་ཡིན། དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པར་ཤོག་དེ་བོད་རྒྱལ་ལོ། གོང་ས་མཆོག་ཐུགས་རྗེ་ཆེ། བཀའ་དྲིན་ཆེ་གོང་ས་མཆོག་མི་ཚེ་ལམ་ཡུལ་དག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་གོང་ས་མཆོག་ཐུགས་རྗེ་ཆེ། གོང་ས་མཆོག་བཀའ་དྲིན་ཆེ། མི་ཚེ་ལམ་ཡུལ་དག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་མི་ཚེ་ལམ་ཡུལ་དག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག།